ད་འདིར་དགེ་འདུན་20་ཡི་ཐག་བཅད་པ་ལ་གཉིས་ཡོད་དེ། གང་ལ་གནས་པའི་འབྲས་བུའི་རྣམ་པར་གཞག་པ། དེ་ལ་གནས་པའི་གང་ཟག་གི་རྣམ་པར་གཞག་པ་ཟེར་ད། ཅེས་དང་འབྲས་གནས་ཟེར་དུས་ག་ལ་འབྲས་བུ། འབྲས་བུ་བཞི་ཡོད་རེད་བ། རྒྱུན་ཞུགས་ཀྱི་འབྲས་བུ། ཕྱིར་འོང་གི་འབྲས་བུ། ཕྱིར་མི་འོང་བའི་འབྲས་བུ། དགྲ་བཅོམ་པའི་འབྲས་བུ་བྱས། གང་ལ་གནས་པའི་འབྲས་བུ་དེ་ལ་ཡང་ཕར། འབྲས་བུ་འདུས་བྱས་དང་འབྲས་བུ་འདུས་མ་བྱས། འདུས་བྱས་རྣམ་གྲོལ་ལམ་དང་འདུས་མ་བྱས་འགོག་པའི་བདེན་པ། འོ་དེ་ཚོ་བྱས་ཡིན་དགོས་རེད། ད་དེ་ལ་གནས་པའི་གང་ཟག་གི་རྣམ་པར་གཞག་པ་ཟེར་ད་དེ་ལྟ་བུའི་འབྲས་བུ། འབྲས་གནས་ག་ཟེར་འབྲས་བུ་བཞི་ཡོད་པ་ཡིན་སོང་ཙང་འབྲས་བུ་བཞི་ལ་ཡང་གནས་ངེས་ཀྱི་གང་ཟག་ད་རྒྱུན་ཞུགས་འབྲས་གནས། ཕྱིར་འོང་འབྲས་གནས། ཕྱིར་མི་འོང་འབྲས་གནས། དགྲ་བཅོམ་འབྲས་གནས་ཟེར་ཡོང་གི་རེད་བ། འོ་དེ་གསུང་གི་ཡོད་རེད་ད། ད་དང་པོ་ས་བཅད་དང་པོ་ག་རེ་རེད་བཞག་གང་ལ་གནས་པའི་འབྲས་བུའི་རྣམ་པར་གཞག་པ་དེ་ལ་ཡང་ཕར་ས་བཅད་གསུམ་དྲངས་ཡོང་གི་འདུག་བ། དང་པོ་ལ་གསུམ་ཡོད་དེ། དགེ་སྦྱོང་ཚུལ་གྱི་འབྲས་བུ་ངོས་བཟུང་བ་བྱས། དེ་ནས་འབྲས་བུ་བཞི་འཇུག་པའི་རྒྱུ་མཚན་བཤད་པ། ཨ་ནི་འབྲས་བུ་བཞི་ཐོབ་བྱེད་ཀྱི་རྒྱུ་བཤད་པའོ། ས་བཅད་གསུམ་བྱས། ད་དགེ་སྦྱོང་ཚུལ་གྱི་འབྲས་བུ་ངོས་བཟུང་བ། ད་ད་གིན་ང་ཚོ་གང་ལ་གནས་པའི་འབྲས་བུའི་རྣམ་པར་གཞག་ཡོད་དེ་འབྲས་བུ་ངོས་བཟུང་དགོས་རེད་བ། བྱས་ན་དགེ་སྦྱོང་ཚུལ་གྱི་འབྲས་བུ་ངོས་བཟུང་བ། དགེ་སྦྱོང་ཚུལ་གྱི་འབྲས་བུ་ཟེར་དུས་དགེ་སྦྱོང་གི་ཚུལ་དེ་ཐོབ་བྱེད་ཀྱི་བར་ཆད་མེད་ལམ་དུ་བཞག་འབྲས་བུ་དེ་ཐོབ་བྱེད་དུ་བརྩོན་པའི་ད་བར་ཆད་མེད་ལམ་ཟེར་ན་ཡང་མི་འདུག་ལམ་ལ་ཞུགས་ཏེ་ངེས་དེ་བཞག་ཨ་ནི་དེ་ལྟ་བུའི་ནི་བར་ཆད་མེད་ལམ་དེ་གིས་ཨ་ནི་ག་རེ་རེད། རང་ངོ་འགོག་གི་སྤང་བྱ་སྤངས་པའི་གི་ད་འགོག་པའི་བདེན་པ་ཐོབ་ཡོང་གི་རེད་བ། རྣམ་གྲོལ་ལམ་དང་འགོག་པའི་བདེན་པ་ཐོབ་ཡོང་དུས་དེ་འདྲའི་གི་འབྲས་བུ་ལྡན་པའི་གི་ད་འབྲས་བུ་གནས་པ་ཟེར་ན་ཡང་མི་འདུག་འབྲས་བུ་ག་རེ་ཟེར་དགོས་རེད། འགོག་པའི་བདེན་པ་དང་ཨ་ནི་རྣམ་གྲོལ་ལམ། འོ་དགེ་སྦྱོང་ཚུལ་གྱི་འབྲས་བུ་ངོས་བཟུང་བ་ཟེར། དགེ་སྦྱོང་གི་ཚུལ་དེ་ཐོབ་བྱེད་ཀྱི་ཐབས་ལ་ཡ་བསམ་བཏང་དགོས་རེད། དེ་ཐོབ་བྱེད་ཀྱི་ཐབས་དེ་ལ་བརྟེན་ནས་ནི་དེ་དང་དེ་གི་ཐོབ་བྱ་གི་འབྲས་བུ་དེ་ཐོབ་ཡོང་དགོས་རེད་བ། འོ་འབྲས་བུ་ངོས་བཟུང་བ་ཟེར། ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཞུགས་པ་བཞི་དེ་དགེ་སྦྱོང་གི་ཚུལ་ཆགས་འགྲོ་གི་རེད་བ། ཨ་ནི་འབྲས་གནས་བཞི་པོ་དེ་ནི་དགེ་སྦྱོང་ཚུལ་གྱི་འབྲས་བུ་ཆགས་འགྲོ་གི་རེད་བ། འདུག་སེ་བྱས། ད་འབྲས་བུ་བཞི་འཇུག་པའི་རྒྱུ་མཚན། ད་འབྲས་བུ་དེ་ལ་ད་གིན་གོང་དུ་ཞུས་པ་ནི་རྒྱུན་ཞུགས་ཀྱི་འབྲས་བུ། ཕྱིར་འོང་འབྲས་བུ། ཕྱིར་མི་འོང་འབྲས་བུ། དགྲ་བཅོམ་པའི་འབྲས་བུ་བཞི་བཞག་པ་རེད་བ། འོ་དེ་འཇུག་པའི་རྒྱུ་མཚན། ཨ་ནི་འབྲས་བུ་ཐོབ་བྱེད་ཀྱི་རྒྱུ་བཤད་པ། ས་བཅད་གསུམ་དྲངས་ཡོང་གི་འདུག་བ། ད་ས་བཅད་གསུམ་དང་པོ་དེ་ག་རེ་རེད། དགེ་སྦྱོང་ཚུལ་གྱི་འབྲས་བུ་ངོས་བཟུང་བ་ཟེར་ཏེ། ད་དགེ་སྦྱོང་ཚུལ་གྱི་འབྲས་བུ་ངོས་བཟུང་བ་ཟེར་དུས། དགེ་སྦྱོང་གི་ཚུལ་ནི་གང་། དེ་ཡི་འབྲས་བུ་ཇི་ལྟར་ཡིན་སྙམ་ན། ད་དྲི་བ་གཉིས་སླེབས་ཀྱི་འདུག་བ། ཚིག་ཁོ་རང་ལ་ཡང་དགེ་སྦྱོང་ཚུལ་གྱི་འབྲས་བུ་ངོས་བཟུང་བ་ལབ་དུས། དགེ་སྦྱོང་གི་ཚུལ་ཟེར་ན་ག་རེ་ལབ་དགོས་རེད། འབྲས་བུ་ངོས་བཟུང་བ་ཟེར་དུས་འབྲས་བུ་ག་འདྲ་ཅིག་ལ་བཞག་དགོས་རེད་ཟེར། ད་དེ་མ་ཡང་ཞེ་དྲག་མ་བཤད་ཡོང་གི་འདུག་བ། ད་དེ་མ་མཚན་གཞི་ངོས་འཛིན་བྱས་ཡོང་དུས་དགེ་སྦྱོང་གི་ཚུལ་དེ་ག་རེ་བཞག་དགོས་རེད་ཟེར་དུས། བར་ཆད་མེད་ལམ་ནི་དགེ་སྦྱོང་གི་ཚུལ་ཡིན་ཏེ། འོ་ད་དེ་རེད་དེ། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ན་འབྲས་བུ་དེ་དང་དེ་ཐོབ་བྱེད་ཀྱི་བར་ཆད་མེད་ལམ་དེ་ལ་ག་རེ་ལབ་སོང་། དགེ་སྦྱོང་གི་ཚུལ་བཞག་དགོས་རེད། དེ་རེད་ད། བར་ཆད་མེད་ལམ་ནི་དགེ་སྦྱོང་གི་ཚུལ་ཡིན་ཏེ། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུའམ་གོ་འཕང་དེ་ཉིད་ཐོབ་བྱེད་ཀྱི་ཚུལ་ཐབས་ཡིན་པས། ཚུལ་ཟེར་དུས་ག་ལ་ཡ་ཐོབ་བྱེད་ཀྱི་ཐབས་ལ་གོ་དགོས་རེད་བ། འབྲས་བུ་དེ་དང་དེ་ཐོབ་བྱེད་ཀྱི་ཐབས་དེ་ལ་ཡ་ཨ་ནི་དགེ་སྦྱོང་གི་ཚུལ་ཟེར་ཏེ་ཚུལ་དེ་བྱས། ཨ་ལས་མ་གཞི་ཀློག་བཞག་ན། བྱས་ཙང་དགེ་སྦྱོང་གི་ཚུལ་གྱི་འབྲས་བུ་ངོས་བཟུང་བ་ཟེར། དགེ་སྦྱོང་གི་ཚུལ་དེ་ག་རེ་རེད་ཟེར་ན། བར་ཆད་མེད་ལམ་དེ་དགེ་སྦྱོང་གི་ཚུལ་ལ་བཞག་སོང་ང་། དེ་ལ་ཡང་རྟགས་ག་རེ་བཀོད་སོང་ཟེར་ན། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུའམ་གོ་འཕང་དེ་ཉིད་ཐོབ་བྱེད་ཀྱི་ཚུལ་ལམ་ཐབས་ཡིན་པས་ཟེར་ནས་རྟགས་དེ་བཀོད་སོང་ང་། ད་དེ་ལ་ཡང་རྟགས་གསལ་དོགས་གཅོད་མང་པོ་བྱས་བསྡད་ཀྱི་རེད། ཨ་ལས་དང་པོ་དེ་མ་གཞུང་གི་འགྲོ་ཞིག་བྱས། ད་སྤངས་པ་རྣམས་ལ་ཡང་ད་ཅི་ད་བར་ཆད་མེད་ལམ་དེ་གིས་ཨ་ནི་རང་གི་སྒོས་ཀྱི་སྤང་བྱ་དེ་ལ་དངོས་གཉེན་བྱས་ནས། ད་སྐད་ཅིག་གཉིས་པ་ལ་ཡང་དེ་སྤངས་པའི་གི་སྤངས་པ་འགོག་བདེན་ཟེར་ན་ཡང་མི་འདུག་རྣམ་གྲོལ་ལམ་ཐོབ་ཡོང་གི་རེད་བ། འོ་དེ་ཡིན་དུས་ག་ལ་སྤངས་པ་དེ་ལ་འབྲས་བུ་འདུས་བྱས་དང་འདུས་མ་བྱས་གཉིས་ཡོད་རེད། ད་གིན་ཞུས་ཡིན་པ། ད་དང་པོ་འབྲས་བུ་འདུས་མ་བྱས་དེ་རེད་འདུག་བ། སྤངས་པའི་སྤངས་པ་རྣམས་ཆོས་ཅན། སྤངས་པ་རྣམས་ལ་ཡང་དགེ་སྦྱོང་ཚུལ་གྱི་འབྲས་བུ་ཞེས་བརྗོད་དེ། དགེ་སྦྱོང་གི་ཚུལ་བར་ཆད་མེད་ལམ་གྱི་བྲལ་འབྲས་ཡིན་པའི་རྒྱུ་མཚན་གྱིས་དེ་བརྗོད་པའི་ཕྱིར། ད་ད་གིན་ཡ་གི་དགེ་སྦྱོང་གི་ཚུལ་བཤད་པ་དང་། ཨ་ནི་འབྲས་བུ་ངོས་བཟུང་བ་གཉིས་ལ་ཡང་མི་འདྲ་གཅིག་ག་རེ་འདུག་ཟེར་དུས། བར་ཆད་མེད་ལམ་དེ་དགེ་སྦྱོང་གི་ཚུལ་ཡིན་ཏེ་ཟེར་ནས་ཚིག་ཁ་ཐོག་བེད་སྤྱོད་བཏང་གི་འདུག་བ། སྤངས་པ་རྣམས་ལ་དགེ་སྦྱོང་ཚུལ་གྱི་འབྲས་བུ་ཡིན་ཏེ་ལབ་མི་འདུག་བ། སྤངས་པ་རྣམས་ལ་དགེ་སྦྱོང་ཚུལ་གྱི་འབྲས་བུ་ཞེས་བརྗོད་ཀྱི་རེད་ཟེར་ཡང་དེ་ཡང་གནད་འགག་ཡོད་རེད། བྱས་ཙང་སྤངས་པ་རྣམས་ལ་དགེ་སྦྱོང་ཚུལ་གྱི་འབྲས་བུ་ཞེས་བརྗོད་པ་རེད་མ་གཏོགས་དགེ་སྦྱོང་ཚུལ་གྱི་འབྲས་བུ་རེད་པས་ལབ་ན། ད་དེ་ཡང་དོགས་གཅོད་བྱེད་ཀྱི་རེད། བྱས་ཙང་སྤངས་པ་འགོག་བདེན་རེད་བ། རྟག་པ་རེད་བ། དགེ་སྦྱོང་ཚུལ་གྱི་འབྲས་བུ་ཡིན་ན་འབྲས་བུ་ཡིན་དགོས་རེད། འབྲས་བུ་ཡིན་ན་འདུས་བྱས་ཡིན་དགོས་རེད། བྱས་ན་སྤངས་པ་ལ་འདུས་མ་བྱས་བཞག་དགོས་ཀྱི་རེད། བྱས་ན་འདི་ཡིན་དུས་སྤངས་པ་འདི་ལ་དགེ་སྦྱོང་ཚུལ་གྱི་འབྲས་བུ་ཞེས་བརྗོད་ཀྱི་རེད། ཁོ་ང་ཚོ་འབྲས་བུ་ལ་སྒྲའི་སྦྱོར་རིམ་གྱི་སྒོ་ནས་དབྱེ་ན་ཟེར་ན་བསྡུས་གྲྭ་ནང་ལ་ཡོད་པ། ལྔ་ཡོད་པ། བྲལ་བའི་འབྲས་བུ། བདག་པོའི་འབྲས་བུ། སྐྱེས་བུ་བྱེད་པའི་འབྲས་བུ། རྣམ་སྨིན་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། སྒྲའི་སྦྱོར་རིམ་ཞེས་བརྗོད་པའི་རྒྱུ་མཚན་ག་རེ་ཟེར་ན། བྲལ་བའི་འབྲས་བུ་དེ་འབྲས་བུ་མ་ཡིན་པ་ཤེས་པའི་ཆེད་དུ་འབྲས་བུ་ཞེས་པའི་སྒྲ་བརྗོད་པ་རེད་མ་གཏོགས་ཁོ་འབྲས་བུ་མ་རེད། ཡིན་ན་འབྲས་བུ་ཞེས་སྒྲ་བརྗོད་དགོས་རྒྱུ་མཚན་ག་རེ་ཟེར་ན། བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་ཡིན་སོང་ཙང་། སྤངས་པ་ཟེར་མཁན་དེ་འགོག་བདེན་ཟེར་མཁན་དེ། བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་དགོས་རེད་མ་གཏོགས་གཞན་ཁོ་ང་ཚོ་དེ་གང་བྱུང་སླེབས་ཐུབ་ཀྱི་མ་རེད་བ། བྱས་ན་འདི་ཡིན་སོང་ཙང་འབྲས་བུ་ཞེས་བརྗོད་པ་རེད། བརྗོད་པའི་རྒྱུ་མཚན་ཡོད་དེ། དགེ་སྦྱོང་གི་ཚུལ་བར་ཆད་མེད་ལམ་གྱི་བྲལ་འབྲས་ཡིན་པའི་རྒྱུ་མཚན་དེ་ལྟར་བརྗོད་པའི་ཕྱིར་དེར་ཐལ། ད་རྣམ་གྲོལ་ལམ་ན་དགེ་སྦྱོང་ཚུལ་གྱི་འབྲས་བུ་ཞེས་བརྗོད་དེ། ལྷག་མ་དེ་ཡི་རྒྱུ་མཐུན་གྱི་འབྲས་བུ་ཡིན་པའི་རྒྱུ་མཚན་དེ་ལྟར་བརྗོད་པའི་ཕྱིར། བྱས་ཙང་ཐོགས་བཅས་ཀྱི་བར་ཆད་མེད་ལམ་གྱི་འབྲས་བུ་དེ་ལ་མར་གྲོལ་ཡོང་དུས། བར་ཆད་མེད་ལམ་དེ་ཡི་སྟོབས་ཀྱིས་སྤང་བྱ་དངོས་ཀྱི་གཉེན་པོ་བྱས་པའི་སྟོབས་ཀྱིས་སྤངས་པ་འགོག་བདེན་སྐྱེ་ཡོང་གི་ཡོད་རེད་བ། དེ་ལ་ཡང་བྲལ་བའི་འབྲས་བུ། འབྲས་བུ་ལྔ་ཡི་ནང་ལ་བྲལ་བའི་འབྲས་བུ། ད་བར་ཆད་མེད་ལམ་ཁོ་རང་མར་རྒྱུན་མཐུད་ནས་ཁོ་རྒྱུ་མཐུན་གྱི་འབྲས་བུ་བྱས་ནས་མར་གྲོལ་ཡོང་དགོས་རེད་ཁོ། ཁོ་རྒྱུ་ཡིན་ཙང་འབྲས་བུ་གྲོལ་དགོས་རེད་བ། འབྲས་བུ་དེ་ལ་ཡང་ན་རྒྱུ་མཐུན་གྱི་འབྲས་བུ་བཞག་དགོས་རེད། ཡང་མིན་ན་རྣམ་སྨིན་གྱི་འབྲས་བུ་བཞག་དགོས་རེད། ཡང་མིན་ན་ཨ་ནི་ག་རེ་རེད། སྐྱེས་བུ་བྱེད་པའི་འབྲས་བུ་དང་ཡང་མིན་ན་བདག་པོའི་འབྲས་བུ། བྱས་ཙང་འབྲས་བུ་དེ་ལ་འབྲས་བུ་ལྔ་པོ་ཁོ་རང་དང་འགྲོ་དགོས་ཀྱི་རེད། བྱས་ཙང་རྣམ་གྲོལ་ལམ་དེ་དགེ་སྦྱོང་གི་ཚུལ་བར་ཆད་མེད་ལམ་གྱི་འབྲས་བུ་ལྔ་ཡིན་ན་ག་རེ་འགྲོ་གི་རེད་ཟེར་ཏེ་རྒྱུ་མཐུན་གྱི་འབྲས་བུ། རྒྱུ་མཐུན་རྒྱུ་དང་འདྲ་བ་གསུང་གི་རེད་བ། འོ་དེ་བར་ཆད་རྣམ་གྲོལ་ལམ་དེ་དགེ་སྦྱོང་ཚུལ་གྱི་འབྲས་བུ་ཡིན་སྟངས་ག་རེ་ཟེར་ན། དགེ་སྦྱོང་གི་ཚུལ་བར་ཆད་མེད་ལམ་གྱི་རྒྱུ་མཐུན་གྱི་འབྲས་བུ་ཡིན་པའི་ཕྱིར། དེ་སོང་ང་། སྤངས་པ་རྣམས་ལ་དགེ་སྦྱོང་ཚུལ་གྱི་འབྲས་བུ་ཞེས་བརྗོད་དེ། དགེ་སྦྱོང་ཚུལ་གྱི་བར་ཆད་མེད་ལམ་གྱི་བྲལ་འབྲས་ཡིན་པའི་ཕྱིར། འོ་དེ་འདྲ་བལྟ་དགོས་ཀྱི་འདུག་བ། དེ་ཕྱིར། དེ་ལྟར་བྱས་ན་ད་དེ་འདྲ་ཡིན་སོང་ཙང་། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དང་། ད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ནས་བཟུང་ནས་རྒྱུན་མཐའ་བར་ཆད་མེད་ལམ་བར་གྱི་ཟག་བཅས་མཉམ་བཞག་ཡེ་ཤེས་ཀྱི་ད་བར་ཆད་མེད་ལམ་ཡོད་རེད་བ། བར་ཆད་མེད་ལམ་10་ཡོད་རེད་བ། ས་བཅུའི་བར་ཆད་མེད་ལམ་10་ཡོད་རེད་བ། འོ་དེ་ཚང་མ་ཟེར་བ་དགེ་སྦྱོང་ཚུལ་བཞག་དགོས་རེད། དགེ་སྦྱོང་གི་ཚུལ་དང་། ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་སེམས་དཔའ་དང་། ད་སངས་རྒྱས་འཕགས་པ། ད་བར་ཆད་མེད་ལམ་དེ་གའི་ས་བཅུའི་བར་ཆད་མེད་ལམ་བཞག་ཀྱང་དེ་གི་སྤང་བྱ་གཉེན་པོ་བྱས་པའི་སྟོབས་ཀྱིས་ནི་རྣམ་གྲོལ་ལམ་རེ་ཐོབ་པ་རེད། རྒྱུ་མཐུན་གྱི་འབྲས་བུ་རྣམ་གྲོལ་ལམ་རེ་རེ་ཡོད་རེད་བ། ད་སངས་རྒྱས་ས་ཡི་བར་དུ་ཡོད་རེད་བ། བྱས་ཙང་ཡོད་པ་ཡིན་ཙང་བྱས་ཙང་མཐོང་ལམ་རྣམ་གྲོལ་ལམ་ནི། ད་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་གི་སེམས་དཔའ་བྱས། ཨ་ནི་སངས་རྒྱས་འཕགས་པ་བྱས། སངས་རྒྱས་ག་རེ་རེད་ཟེར་དུས་དགེ་སྦྱོང་ཚུལ་གྱི་འབྲས་བུ་བཞག་དགོས་རེད། འདུག་རེད་དེ། རྒྱུན་མཐའ་བར་ཆད་མེད་ལམ་དགེ་སྦྱོང་ག་མཐོང་ལམ་རྣམ་གྲོལ་ལམ་མཐོང་ལམ་བར་ཆད་མེད་ལམ་དང་རྒྱུན་མཐའ་བར་ཆད་མེད་ལམ་དགེ་སྦྱོང་གི་ཚུལ་དང་། ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་སེམས་དཔའ་དང་། སངས་རྒྱས་འཕགས་པ་དགེ་སྦྱོང་ཚུལ་གྱི་འབྲས་གནས་སུ་བཞག་དགོས་ཏེ། རྣམ་བཤད་ཀྱི་གསུང་ལས་ཐོན་པའི་ཕྱིར། ཡ། ཡ་ད་དེ་བར་དེ་བྱེད། ད་ང་ཚོ་འདི་སྒང་ལ་ཡ་དོགས་གཅོད་བྱེད་པ་ཡིན་ན། ད་ད་གིན་ང་ཚོ་ག་རེ་ལབ་སོང་། ས་བཅད་བྱས་ན་དགེ་སྦྱོང་ཚུལ་གྱི་འབྲས་བུ་ངོས་བཟུང་བ། དེ་ལས་ཡིན་པ། ས་བཅད་གསུམ་གྲངས་ཡིན་པ་དགེ་སྦྱོང་ཚུལ་གྱི་འབྲས་བུ་ངོས་བཟུང་བ། ཨ་ནི་འབྲས་བུ་བཞི་འཇུག་པའི་རྒྱུ་མཚན་བཤད་པ། འབྲས་བུ་བཞི་ཐོབ་བྱེད་ཀྱི་རྒྱུ་བཤད་པ། ས་བཅད་གསུམ་གྲངས་སོང་བ། ས་བཅད་གསུམ་ནང་ལ་དགེ་སྦྱོང་ཚུལ་གྱི་འབྲས་བུ་ངོས་བཟུང་བ་ཟེར་དུས། དེ་ལས་དྲི་བ་ག་རེ་བཏང་པ་རེད་ཟེར་དུས། བྱས་ཙང་དགེ་སྦྱོང་གི་ཚུལ་གྱི་འབྲས་བུ་ངོས་བཟུང་བ་ཡིན་ན་དགེ་སྦྱོང་གི་ཚུལ་ག་རེ་རེད། དེ་ཡི་འབྲས་བུ་ག་རེ་རེད་ཟེར་དྲི་བ་གཉིས་བཏང་སོང་། དགེ་སྦྱོང་གི་ཚུལ་ག་རེ་བཞག་སོང་ཟེར་དུས། བར་ཆད་མེད་ལམ་དེ་ལ་དགེ་སྦྱོང་གི་ཚུལ་ཡིན་པས་ཁྱབ་ཀྱི་རེད་ཟེར་སོང་། དགེ་སྦྱོང་གི་ཚུལ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུའམ་གོ་འཕང་དེ་ཉིད་ཐོབ་བྱེད་ཀྱི་ཚུལ་ལམ་ཐབས་ཡིན་པའི་རྟགས་བཀོད་སོང་། ད་འདི་ལ་ཡར་ལས་རྟགས་གསལ་བཏང་པ་ཡིན་ན། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུ། ད་ང་ཚོ་དགྲ་བཅོམ་པའི་འབྲས་བུ་ལ་བཞག་རེད་བ། དགྲ་བཅོམ་པའི་འབྲས་བུ་ལ་དེ་འདྲ་དགྲ་བཅོམ་པའི་གོ་འཕང་ཟེར་ན་འདྲ་གཅིག་པ་རེད། དེ་ཐོབ་བྱེད་ཀྱི་ཚུལ་ཟེར་ན་འདྲ་ཐབས་ཡིན་པའི་རྟགས་བཀོད་པ་རེད་བ། ཨ་ནི་དགྲ་བཅོམ་པ་འབྲས་བུ་ཐོབ་བྱེད་ཀྱི་ཐབས་ཟེར་ན་མི་འདྲ། དགྲ་བཅོམ་པ་འབྲས་བུ་ཐོབ་བྱེད་ཡིན་ན། འདི་ཐབས་དེ་ལ་ཡང་ཐོབ་བྱེད་ལ་གོ་དགོས་ཡ་འདྲ་ཞིག་འདུག་བ། བྱས་ན་དགྲ་བཅོམ་པའི་འབྲས་བུ་ཐོབ་བྱེད་ཀྱི་ཐབས་ཟེར་ན། ཐོབ་བྱེད་ཀྱི་ཐབས་ཟེར་ན་ད་ཐོབ་བྱེད་ལ་སྦྱར་བ་ཡིན་ན་དགྲ་བཅོམ་པའི་འབྲས་བུ་ཐོབ་བྱེད་ཡིན་ནའང་དགེ་སྦྱོང་གི་ཚུལ་ཡིན་པས་ཁྱབ་པར་ཐལ། རེད་བ། ཁྱབ་པ་དགོས་རེད་བ། བར་ཆད་མེད་ལམ་ཆོས་ཅན། དགེ་སྦྱོང་གི་ཚུལ་ཡིན་ཏེ། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུའམ་གོ་འཕང་དེ་ཉིད་ཐོབ་བྱེད་ཀྱི་ཚུལ་ལམ་ཐབས་ཡིན་པའི་རྟགས་བཀོད་པ་རེད་བ། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུ་གོ་འཕང་དེ་ཉིད་ཐོབ་བྱེད་ཀྱི་ཚུལ་ལམ་ཐབས་ཡིན་ན། དགེ་སྦྱོང་གི་ཚུལ་ཡིན་པས་ཁྱབ་པར་ཐལ། ཁྱབ་ལ་སོང་ན། དགྲ་བཅོམ་པའི་འབྲས་བུ་ཐོབ་བྱེད་ཀྱི་ད་ སྦྱོར་ལམ་ཡོད་རེད་བ། སྦྱོར་ལམ་པ་རྒྱུད་བདག་མེད་རྟོགས་པའི་ཤེས་རབ། ཚོགས་ལམ་པ་རྒྱུད་བདག་མེད་རྟོགས་པའི་ཤེས་རབ་ཡོད་རེད་བ། འདི་བྱས་ན་དགྲ་བཅོམ་པའི་འབྲས་བུ་གོ་འཕང་ཐོབ་བྱེད་ཀྱི་སྦྱོར་ལམ་ངོ་བོར་གྱུར་པའི་བདག་མེད་རྟོགས་པའི་ཤེས་རབ། ཚོགས་ལམ་ངོ་བོར་གྱུར་པའི་བདག་མེད་རྟོགས་པའི་ཤེས་རབ། དེ་ག་ནང་བཞིན་གྱི་དགྲ་བཅོམ་པའི་འབྲས་བུ་གོ་འཕང་ཐོབ་བྱེད་ཀྱི་ཨ་ནི་མཐོང་ལམ་པ་དང་སྒོམ་ལམ་པ་གི་རྒྱུད་ཀྱི་ཡང་བདག་མེད་དོན་སྤྱི་ཚུལ་གྱིས་རྟོགས་པའི་ཤེས་རབ་ཡོད་རེད་བ། འོ་དེ་དང་དེ་ལ་སོགས་པ་ཆོས་ཅན། ཡ་དགེ་སྦྱོང་གི་ཚུལ་ཡིན་པར་ཐལ། ཡིན་པར་ཐལ། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུའམ་གོ་འཕང་དོན་གཉེར་ཐོབ་བྱེད་ཀྱི་ཚོགས་ལམ་ཐབས་ཡིན་པའི་ཕྱིར། ཚོགས་ལམ་ཐབས་ཡིན་པར་ཐལ། ཐོབ་བྱེད་ཡིན་པའི་ཕྱིར། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུ་གོ་འཕང་ཐོབ་བྱེད་ཡིན་པའི་ཕྱིར། རྟགས་གསལ་དེ་གཏོང་དགོས། དགེ་སྦྱོང་གི་ཚུལ་ཡིན་ཟེར་སོང་ན། དགྲ་བཅོམ་པའི་འབྲས་བུ་ཐོབ་བྱེད་ཀྱི་ཚོགས་ལམ་དང་སྦྱོར་ལམ་ངོ་བོར་གྱུར་པའི་བདག་མེད་དོན་སྤྱི་ཚུལ་གྱིས་རྟོགས་པའི་ཤེས་རབ་དེ་ཆོས་ཅན། དགེ་སྦྱོང་གི་ཚུལ་ཡིན་ཟེར་ན་དེ་ཆོས་ཅན། ཟག་མེད་ཡིན་པར་ཐལ། ཅེས་གསུངས། དྲི་མ་མེད་པའི་ལམ། དྲི་མེད་ཀྱི་ལམ་ཟེར་ནའང་འདྲ། ཟག་མེད་ཟེར་འདི་དག་གཅིག་པ་རེད་བ། ཟག་མེད་ཀྱི་ལམ་ཡིན་པར་ཐལ། ཟག་མེད་ཀྱི་ལམ་མ་རེད་བ། ཟག་བཅས་རེད་བ། འོ་ད་ལྟ་བདག་མེད་དོན་སྤྱི་ཚུལ་གྱིས་རྟོགས་པའི་ཤེས་རབ་ཆོས་ཅན་ཟེར་སོང་ན་རྟོག་པ་རེད་དེ་རེད་བ། རྟོག་པ་ལ་ཟག་བཅས་ཡིན་པས་ཁྱབ་རེད་བ། ཟག་པ་སྒོ་བཞིའི་ནང་ལོགས་ལ་ཡང་རྟོག་པའི་ཟག་པ་དང་བཅས་པ། འཁོར་བའི་ཟག་པ་དང་བཅས་པ། ཤེས་སྒྲིབ་ཀྱི་ཟག་པ་དང་བཅས་པ། ཉོན་མོངས་པའི་ཟག་པ་དང་བཅས་པ། ཟག་པ་སྒོ་བཞི་ཡོད་བ། བྱས་ཙང་དེ་ཡིན་དུས་ཟག་པ་སྒོ་བཞི་པོ་གང་རུང་དང་བཅས་སོང་ན་ཟག་བཅས་ཡིན་པས་ཁྱབ་རེད་བ། བྱས་ཙང་དགྲ་བཅོམ་པའི་འབྲས་བུ་ཐོབ་བྱེད་ཀྱི་ཨ་ནི་ཚོགས་ལམ་དང་སྦྱོར་ལམ་ངོ་བོར་གྱུར་པའི་ཟེར་ནའང་འདྲ། མཐོང་ལམ་དང་སྒོམ་ལམ་ངོ་བོར་གྱུར་པའི་ཟེར་ནའང་འདྲ། བདག་མེད་དོན་སྤྱི་ཚུལ་གྱིས་རྟོགས་པའི་ཤེས་རབ་དེ་ཆོས་ཅན། ཡང་དྲི་མེད་ཀྱི་ལམ་ཡིན་པར་ཐལ། ཡིན་པར་ཐལ། དགེ་སྦྱོང་གི་ཚུལ་ཡིན་པའི་ཕྱིར། དགེ་སྦྱོང་གི་ཚུལ་ཡིན་པར་ཐལ། དགྲ་བཅོམ་པའི་འབྲས་བུ་ཐོབ་བྱེད་ཡིན་པའི་ཕྱིར། དགེ་སྦྱོང་གི་ཚུལ་ཡིན་ཟེར་ན་དྲི་མ་མེད་པའི་ལམ་ཡིན་པར་ཐལ། དགེ་སྦྱོང་གི་ཚུལ་ཡིན་པའི་ཕྱིར། ཁྱབ་པར་ཐལ། ཀུན་མཁྱེན་གཉིས་པ་སློབ་དཔོན་དབྱིག་གཉེན་གྱི་དགོངས་པ་ཡིན་པའི་ཕྱིར། འདི་མཐའ་དེར་དྲངས་འདུག་པ་ནི་མཛོད་ལས། དགེ་སྦྱོང་ཚུལ་ནི་དྲི་མེད་ལམ། འབྲས་བུ་འདུས་བྱས་འདུས་མ་བྱས་རྣམ་89འོ། གྲོལ་ལམ་སེམས་དཔའ་རྣམས་དང་བཅས། ཞེས་གསུངས་པས། ལུང་དུ་དྲངས་ཡོང་བ་རེད། བྱས་ཙང་དགེ་སྦྱོང་ཚུལ་ནི་དྲི་མེད་ལམ་ལབ་འདུག་པ། དགེ་སྦྱོང་གི་ཚུལ་ཟེར་ག་འདྲ་ཞིག་དགོས་རེད་ཟེར་ཏེ། དྲི་མ་མེད་པའི་ལམ། ལམ་ཟག་མེད་ཅིག་ལ་བཞག་དགོས་འདུག་པ། དེ་ལྟ་བུའི་གི་ཟག་མེད་ཀྱི་དགེ་སྦྱོང་གི་ཚུལ་དེ་གི་འབྲས་བུ་དེ་ལ་ག་ཚོད་ཡོད་རེད་ཟེར་ན་ད་ད་གིན་བཤད་བསྡད་ཡ་དེ་རེད། འབྲས་བུ་འདུས་བྱས་དང་འདུས་མ་བྱས་གཉིས་ཡོད་རེད། མཁྱེན་སོང་། ད་འབྲས་བུ་འདུས་བྱས་དང་འདུས་མ་བྱས་གཉིས་ཡོད་ན་འབྲས་བུ་འདུས་མ་བྱས་དེ་ལ་ཕར་ག་ཚོད་ཡོད་རེད་ཟེར་ཏེ། དེ་དག་89འོ་ཟེར་ལབ་ཡོང་གི་འདུག་པ། 89ཟེར་དུས་ག་ལ་ཡ་མཐོང་སྤང་སྤངས་པའི་གི་འབྲས་བུ་འདུས་མ་བྱས་བརྒྱད། སྒོམ་སྤང་སྤངས་པའི་གི་འབྲས་བུ་འདུས་མ་བྱས་81། 81གི་སྒང་ལ་88ཡར་བརྒྱབ་སོང་ན་89བ་རེད། འོ་འདུག་ཟེར་ནས་ད་གང་ལྟར་ཀྱང་འབྲས་བུ་འདུས་མ་བྱས་89། འབྲས་བུ་འདུས་བྱས་རྣམ་གྲོལ་ལའང་89ཡོད་རེད། འོ་དེ་ལབ་དགོས་རེད། བྱས་ཙང་དགེ་སྦྱོང་ཚུལ་ནི་དྲི་མེད་ལམ་ཟེར་འདུག་བྱས་ཙང་དགེ་སྦྱོང་གི་ཚུལ་དེ་ལ་དྲི་མེད་ཀྱི་ལམ་ཡིན་དགོས་པར་ཐལ། ཟག་མེད་ཡིན་དགོས་པར་ཐལ། དགོས་ན་ད་གིན་དགྲ་བཅོམ་པའི་འབྲས་བུ་ཐོབ་བྱེད་ཀྱི། ཡང་། ཚོགས་ལམ་དང་སྦྱོར་ལམ་ངོ་བོར་གྱུར་པའི་བདག་མེད་དོན་སྤྱི་ཚུལ་གྱིས་རྟོགས་པའི་ཤེས་རབ་དེ་ཆོས་ཅན། དྲི་མ་མེད་པའི་ལམ་ཡིན་པར་ཐལ། དགེ་སྦྱོང་གི་ཚུལ་ཡིན་པའི་ཕྱིར། ཁྱབ་པར་ཐལ། མཛོད་ལས། དགེ་སྦྱོང་ཚུལ་ནི་དྲི་མེད་ལམ་ཞེས་གསུངས་པའི་ཕྱིར། ཟག་མེད་ཡིན་ཟེར་ན་ཟག་མེད་མ་ཡིན་པ་ན་ཟག་བཅས་ཡིན་པའི་ཕྱིར། དྲི་མ་མེད་པའི་ལམ་ཡིན་པ་ན་ཁོ་དྲི་བཅས་ཀྱི་ལམ་ཡིན་པའི་ཕྱིར་ཏེ་ཟག་བཅས་ཀྱི་ལམ་ཡིན་པའི་ཕྱིར། འོ་དེ་ཟག་བཅས་ཡིན་པའི་ཕྱིར། ཟག་བཅས་ཡིན་པར་ཐལ། ཟག་པ་སྒོ་བཞི་པོ་གང་རུང་དང་བཅས་པའི་ཕྱིར། བཅས་པར་ཐལ། རྟོག་པའི་ཟག་པ་དང་བཅས་པའི་ཕྱིར། བཅས་པར་ཐལ། རྟོག་པ་ཡིན་པའི་ཕྱིར། དེ་རུ། རེད་སོང་། འོ་ན་དེ་བྱས་ནས། འོ་དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུ་གོ་འཕང་དོན་གཉེར་ཐོབ་བྱེད་ཀྱི་ཚོགས་ལམ་ཐབས་ཟེར་དུས་ག་འདྲ་ཅིག་ལ་གོ་དགོས་རེད། ཡང་རྟགས་གསལ་གཉིས་པ་བཏང་པ་ཡིན་ན། ཨ་ནི་བར་ཆད་མེད་ལམ་ཁོ་རང་ཆོས་ཅན། ཡ་ཨ་ལས་དང་པོ་རྟགས་གྲུབ་དགོས་རེད་བ། བར་ཆད་མེད་ལམ་དེ་དགེ་སྦྱོང་གི་ཚུལ་ཡིན་ཏེ། རྟགས་ག་རེ་བཀོད་རེད། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུའམ་གོ་འཕང་དོན་གཉེར་ཐོབ་བྱེད་ཀྱི་ཚོགས་ལམ་ཐབས་ཡིན་པས་ཟེར་ན་རྟགས་གྲུབ་པར་ཐལ། རྟགས་གྲུབ་ན་བར་ཆད་མེད་ལམ་དེ་ཆོས་ཅན། ཡ། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུ་གོ་འཕང་དོན་གཉེར་ཐོབ་བྱེད་ཀྱི་ཚོགས་ལམ་ཐབས་ཡིན་པར་ཐལ། ད་གང་ལྟར་དེ་ཐོབ་བྱེད་ཀྱི་ཐབས་ཡིན་པར་ཐལ། རེད་བ། ཐོབ་བྱེད་ཀྱི་ཐབས་ཡིན་ན། ཨ་ནི་ཐབས་ཤེས་གཉིས་སུ་ཕྱེ་བའི་ཐབས་ཡིན་པར་ཐལ། དགྲ་བཅོམ་པའི་འབྲས་བུ་ཐོབ་བྱེད་ཀྱི་ཐབས་ཡིན་པར་ཐལ། དེ་ཟེར། དགྲ་བཅོམ་པའི་འབྲས་བུ་ཐོབ་བྱེད་ཀྱི་ཐབས་ཡིན་ཟེར་ན། ཐབས་ཤེས་གཉིས་སུ་ཕྱེ་བའི་ཐབས་ཡིན་པར་ཐལ། དགྲ་བཅོམ་པའི་འབྲས་བུ་ཐོབ་བྱེད་ཀྱི་ཐབས་ཡིན་པའི་ཕྱིར། བར་ཆད་མེད་ལམ་ཐབས་ཤེས་གཉིས་སུ་ཕྱེ་བའི་ཐབས་མ་རེད་བ། བར་ཆད་མེད་ལམ་སྐབས་ལ་ཐབས་ཡོད་མ་རེད་བ། ཤེས་རབ་མ་གཏོགས་ག་རེ། ཐབས་ཀྱི་རྟོགས་རིགས་སུ་གནས་པ་ཡོད་རེད་པས། ཡོད་མ་རེད། བྱས་ཙང་བར་ཆད་མེད་ལམ་སྐབས་ལ་དཔེར་ན། མཐོང་ལམ་བར་ཆད་མེད་ལམ་སྐབས་ལ་ཡ། བྱས་ཙང་མཐོང་ལམ་བར་ཆད་མེད་ལམ་སྐབས་ལ་ཡ། ཐབས་ཤེས་གཉིས་སུ་ཕྱེ་བའི་ཐབས་ཡོད་མ་རེད། ཤེས་རབ་མ་གཏོགས་ཐབས་ཡོད་མ་རེད་བ། ཐེག་ཆེན་གྱི་ཤེས་རབ་ཀྱི་རྟོགས་རིགས་སུ་གནས་པ་མ་གཏོགས་ཐབས་ཀྱི་རྟོགས་རིགས་སུ་གནས་པ་ཡོད་མ་རེད། བྱས་ཙང་མེད་པ་ཡིན་སོང་ཙང་བར་ཆད་མེད་ལམ་དེ་ཆོས་ཅན། ད་མཐོང་ལམ་བར་ཆད་མེད་ལམ་ནས་རྒྱུན་མཐའ་བར་ཆད་མེད་ལམ་བར་དུ་བར་ཆད་མེད་ལམ་ཡོད་རེད་བ། དེ་ཆོས་ཅན། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུ་གོ་འཕང་དེ་ཉིད་ཐོབ་བྱེད་ཀྱི་ཐབས་མ་ཡིན་པར་ཐལ། མ་ཡིན་པར་ཐལ། ཐབས་ཤེས་གཉིས་སུ་ཕྱེ་བའི་ཐབས་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུ་ཐོབ་བྱེད་ཀྱི་ཐབས་ཡིན་ན། ཐབས་ཤེས་གཉིས་སུ་ཕྱེ་བའི་ཐབས་ཡིན་མི་དགོས་ན། ཨ་ནི་འབྲས་བུ་ཤེར་ཕྱིན་ཐོབ་བྱེད་ཀྱི་ཐབས་ཡིན་ན། ཐབས་ཤེས་གཉིས་སུ་ཕྱེ་བའི་ཐབས་ཡིན་མི་དགོས་པར་ཐལ། རེད་སོ། ག་རེ་ལབ་སོང་ཡ། འབྲས་བུ་ཤེར་ཕྱིན་ཐོབ་བྱེད་ཀྱི་ཐབས་ཡིན་ན། ཐབས་ཤེས་གཉིས་སུ་ཕྱེ་བའི་ཐབས་ཡིན་མི་དགོས་པར་ཐལ། མི་དགོས་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། འབྲས་བུ་ཤེར་ཕྱིན་ཐོབ་བྱེད་ཀྱི་ཐབས་ཡིན་པར་ཐལ། རེད་སོ། འོ་འདུག་ཟིན། ཐབས་ཤེས་གཉིས་སུ་ཕྱེ་བའི་ཐབས། འབྲས་བུ་ཤེར་ཕྱིན་ཐོབ་བྱེད་ཀྱི་ཐབས་ཡིན་ན་ཐབས་ཤེས་གཉིས་སུ་ཕྱེ་བའི་ཐབས་ཡིན་མི་དགོས་ན། བར་ཆད་མེད་ལམ་ཆོས་ཅན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་རྒྱུན་མཐའ་བར་ཆད་མེད་ལམ་ཆོས་ཅན། འབྲས་བུ་ཤེར་ཕྱིན་ཐོབ་བྱེད་ཀྱི་ཐབས་ཡིན་པར་ཐལ། འོ་དེ་རྟགས་སུ་བཏང་དགོས་རེད། འབྲས་བུ་ཤེར་ཕྱིན་ཐོབ་བྱེད་ཀྱི་ཐབས་ཡིན་ན། ཐབས་ཤེས་གཉིས་སུ་ཕྱེ་བའི་ཐབས་ཡིན་དགོས་པ་དེ་ད་ལུང་ག་རེ་དྲངས་དགོས་རེད་ཟེར་ན། མདོ་ཁམས་རབ་འབྱམས་སྨྲ་བ་བོད་རྗེ་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་མཛད་པའི། སྐབས་བཞི་པའི་མཐའ་དཔྱོད་ནང་ལ་ཡོད་རེད། འོ་འདུག་ཟེར་ནས་སྐབས་བཞི་པའི་མཐའ་དཔྱོད་ལས། ཤོག་གྲངས་60ནང་ལ་མར་ཡོང་གི་འདུག་བ། ཡང་ཁ་ཅིག་ཟེར་ནས། འབྲས་བུ་ཤེར་ཕྱིན་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་སེམས་དཔའ་རྣལ་འབྱོར། ལམ་ཤེར་ཕྱིན་གྱི་རྣལ་འབྱོར་གྱི་མཚན་ཉིད་ཟེར་བ་མི་འཐད་དེ། ལམ་ཤེར་ཕྱིན་གྱི་རྣལ་འབྱོར་ཡིན་ན་ཐབས་ཡིན་པས་མ་ཁྱབ་པའི་ཕྱིར། དེར་ཐལ། དེ་གཅོད་པའི་ཤེས་རབ་ཡོད་པ་གང་ཞིག་ཐབས་ཤེས་གཉིས་འགལ་བའི་ཕྱིར། ཞེས་གསུངས་པས། འབྲས་བུ་ཤེར་ཕྱིན་ཐོབ་བྱེད་ཀྱི་ཐབས་ཡིན་ན། ཐབས་ཤེས་གཉིས་སུ་ཕྱེ་བའི་ཐབས་ཡིན་དགོས་རེད། ཐབས་ཤེས་གཉིས་སུ་ཕྱེ་བའི་ཐབས་ཡིན་དགོས་ན། ཨ་ནི་འབྲས་བུ་ཤེར་ཕྱིན་ཡིན་ན། ཐབས་ཤེས་གཉིས་སུ་ཕྱེ་བའི་ཐབས་ཡིན་པས་ཁྱབ་ཀྱི་ཡོད་ན་དེ་ནི་ཤེས་རབ་ཡོད་རེད་བ། ཨ་ནི་ཐབས་ཤེས་གཉིས་མི་འགལ་ཆགས་འགྲོ་གི་རེད་བ། འོ་ད་ཐལ་བ་དེ་བཏང་བ་རེད། བྱས་ན་འབྲས་བུ་ཤེར་ཕྱིན་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་སེམས་དཔའ་རྣལ་འབྱོར་དེ། ལམ་ཤེར་ཕྱིན་རྣལ་འབྱོར་མཚན་ཉིད་མི་འཐད་པའི་རྒྱུ་མཚན་ག་རེ་བཀོད་རེད་ཟེར་ཏེ། བྱས་ན་ལམ་ཤེར་ཕྱིན་གྱི་རྣལ་འབྱོར་ཡིན་ན། ཐབས་ཡིན་པས་ཁྱབ་ཀྱི་མ་རེད། ཐབས་ཡིན་པས་མ་ཁྱབ་པ་དང་དེ་གཅོད་པའི་ཤེས་རབ་ཡོད་པ་གང་ཞིག་འབྲས་བུ་ཤེར་ཕྱིན་ངོ་བོར་གྱུར་པའི། ལམ་ཤེར་ཕྱིན་ལབ་དང་། ལམ་ཤེར་ཕྱིན་ལབ་ལམ་ཤེར་ཕྱིན་ངོ་བོར་གྱུར་པའི་ཤེས་རབ་ཡོད་པ་གང་། ཤེས་རབ་ཀྱི་རྟོགས་རིགས་སུ་གནས་པ་ཡོད་པ་གང་ཞིག་དེ་ག་རེ་ལབ་སོང་། ཐབས་ཤེས་གཉིས་སུ་ཕྱེ་བའི་ལམ་ཤེར་ཕྱིན་ཐོབ་བྱེད་འབྲས་བུ་ཤེར་ཕྱིན་ཐོབ་བྱེད་ཀྱི་ཐབས་མ་ཡིན་པའི་ཕྱིར་ཏེ། ཐབས་མ་ཡིན་པའི་ཕྱིར། ཐབས་མ་ཡིན་པ་ན་ཤེས་རབ་ཡིན་པའི་ཕྱིར། ཁྱབ་པ་དང་ཐབས་ཤེས་གཉིས་འགལ་བའི་ཕྱིར། ཤེས་སོང་། འོ་དེ་རེད་ད། བྱས་ན་དེ་ཡིན་དུས་འབྲས་བུ་ཤེར་ཕྱིན་ཐོབ་བྱེད་ཀྱི་ཐབས་ཡིན་ན་ཐབས་ཡིན་པས་ཁྱབ་པ་དང་། ཁྱབ་ཀྱི་འདུག་བ། འོ་འདུག་སེ་ལུང་དེ་དྲངས་དགོས། ཁྱབ་ཀྱི་ཡོད་ན། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུ་གོ་འཕང་དེ་ཉིད་ཐོབ་བྱེད་ཀྱི་ཚུལ་ལམ་ཐབས་ཡིན་པའི་ཕྱིར་ལབ་ཀྱི་འདུག་བ། ཚུལ་ཟེར་དུས་ཐབས་ལ་གོ་དགོས་རེད། བྱས་ཙང་དགེ་སྦྱོང་ཚུལ་ཟེར་དུས་དགེ་སྦྱོང་ཚུལ་གྱི་འབྲས་བུ་ཐོབ་བྱེད་ཀྱི་ཐབས་དེ་ལ་གོ་དགོས་རེད་ལབ་ཀྱི་རེད། དེ་གོ་དགོས་ཀྱི་ཡོད་ན་བྱས་ཙང་བར་ཆད་མེད་ལམ་ཆོས་ཅན། དགེ་སྦྱོང་གི་ཚུལ་མ་ཡིན་པར་ཐལ། མ་ཡིན་པར་ཐལ། དོན་དམ་པའི་དགེ་སྦྱོང་དགྲ་བཅོམ་པའི་འབྲས་བུ་གོ་འཕང་དེ་ཉིད་ཐོབ་བྱེད་ཀྱི་ཐབས་མ་ཡིན་པའི་ཕྱིར། ཐབས་མ་ཡིན་པར་ཐལ། ཐབས་མ་ཡིན་པའི་ཕྱིར། དགྲ་བཅོམ་པའི་འབྲས་བུ་གོ་འཕང་ཐོབ་བྱེད་ཀྱི་ཐབས་ཡིན་ན་ཐབས་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་དང་འབྲས་བུ་ཤེར་ཕྱིན་ཐོབ་བྱེད་ཀྱི་ཐབས་ཡིན་ན་ཐབས་ཡིན་པས་ཁྱབ་པ་གང་ཞིག་རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། རེད་སོང་། འོ་དེ་འདྲ་རྟགས་གསལ་གཏོང་དགོས་རེད་ཡ། དགེ་སྦྱོང་གི་ཚུལ་དེ་དེ་འགྲེལ་པ་བྱེད། དོགས་གཅོད་དེ་བྱེད། ད་གཉིས་པ་ག་རེ་ལབ་ཡིན་པ། དགེ་སྦྱོང་ཚུལ་གྱི་འགྲེལ་པ་དེ་ག་རེ་ལབ་སོང་། སྤངས་པ་རྣམས་ལ་དགེ་སྦྱོང་ཚུལ་གྱི་འབྲས་བུ་ཞེས་བརྗོད་དེ་ཟེར་སོང་། ད་ད་གིན་དེ་ལབ་ཚར་ཡིན་པ། འགོག་བདེན། འགོག་པའི་བདེན་པ་དེ་དགེ་སྦྱོང་ཚུལ་གྱི་འབྲས་བུ་ཞེས་བརྗོད་པ་ཡིན། དགེ་སྦྱོང་ཚུལ་གྱི་འབྲས་བུ་ཡིན་པར་ཐལ་ལབ་ན། དགེ་སྦྱོང་ཚུལ་གྱི་འབྲས་བུ་ཡིན་ན། ཨ་ནི་དགེ་སྦྱོང་ཚུལ་གྱི་ཆོས་ཀྱི་ཡང་འགོག་བདེན་གྱི་རྒྱུ་ཡིན་པར་ཐལ། རེད་བ། སྤངས་པ་དེ་དགེ་སྦྱོང་ཚུལ་གྱི་འབྲས་བུ་བཞག་གི་ཡིན་ན་རྟགས་གསལ་ག་རེ་གཏོང་དགོས། ཨ་ནི་དགེ་སྦྱོང་གི་ཚུལ་དེ་ཆོས་ཀྱི་སྤངས་པའི་གི་རྒྱུ་ཡིན་པར་ཐལ། ཡིན་པར་ཐལ། ཆོས་དེའི་འབྲས་བུ་ཡིན་པའི་ཕྱིར། རེད་བ། ཆོས་གཞི་དེ་ཆོས་ཀྱི་འབྲས་བུ་ཡིན་ན་ཆོས་གཞི་དེ་གི་རྒྱུ་ཡིན་པས་ཁྱབ་པའི་ཕྱིར། ཁྱབ་ཀྱི་རེད་བ། ཁྱབ་ན་དགེ་སྦྱོང་གི་ཚུལ་དེ་ཆོས་ཅན། ཡང་སྤངས་པ་ཡི་རྒྱུ་ཡིན་པར་ཐལ། ཡིན་པར་ཐལ། སྤངས་པ་རྣམས་དགེ་སྦྱོང་གི་ཚུལ་གྱི་འབྲས་བུ་ཡིན་པའི་ཕྱིར། ཁྱབ་པ་ཡོད་ན། གཞི་དེ་ཆོས་ཀྱི་འབྲས་བུ་ཡིན་ན་ཆོས་དེ་གཞི་དེ་གི་རྒྱུ་ཡིན་པས་ཁྱབ་པའི་ཕྱིར། དེ་སོང་། ཡིན་ན་ནི་ག་རེ་ལབ་སོང་། འོ་འདུག་ཟེར་ནས། སྤངས་པ། དགེ་སྦྱོང་གི་ཚུལ་ད་གང་དེ་བར་ཆད་མེད་ལམ་ལབ་དགོས་རེད་བ། སྤངས་པ་འགོག་བདེན་དུ་སྤྱོད་ཡུལ་གྱི་བར་ཆད་མེད་ལམ་གྱི་འབྲས་བུ་ཡིན་པར་ཐལ། ཡིན་པར་ཐལ། དགེ་སྦྱོང་ཚུལ་གྱི་འབྲས་བུ་ཡིན་པའི་ཕྱིར། ཡིན་ན་བར་ཆད་མེད་ལམ་སྤྱོད་ཡུལ་གྱི་སྤངས་པའི་གི་རྒྱུ་ཡིན་པར་ཐལ། ཡིན་པར་ཐལ། གཞི་དེ་ཆོས་ཀྱི་འབྲས་བུ་ཡིན་པའི་ཕྱིར། དུ་བཏང་བར། དེ་འབྲས་བུ་རེད་གི་མ་རེད་བ། ཁོ་འབྲས་བུ་ཞིག་སྒྲས་བརྗོད་པ་རེད་མ་ད་གིན་ཞུས་ཚར་ཡིན་པ། འབྲས་བུ་མ་རེད། མ་ཡིན་ཏེ་འདུས་མ་བྱས་ཡིན་པའི་ཕྱིར། འོ་འདུག་ཟིན། འདུས་མ་བྱས་ན་གསུང་ཡ་རེད། ནམ་མཁའ་དང་ནི་འགོག་པ་གཉིས་ལབ་པ་རེད་བ། ཆོས་དང་འདུས་མ་བྱས་དེ་ལ་ནམ་མཁའ་དང་འགོག་པ་གཉིས། འགོག་པ་གཉིས་སུ་བརྟགས་འགོག་དང་སོ་སོར་བརྟགས་འགོག་དང་བརྟགས་མིན་གྱི་འགོག་པ་ཟེར་འདུས་མ་བྱས་ལ་བཞག་དགོས་རེད་བ། འོ་ན་འདུག་ཟིན། བྱས་ཙང་འདི་ཡིན་དུས། སྤངས་པ་རྣམས་ལ་དགེ་སྦྱོང་ཚུལ་གྱི་འབྲས་བུ་ཞེས་བརྗོད་པ་ཡིན། དགེ་སྦྱོང་ཚུལ་གྱི་འབྲས་བུ་ཡིན་པར་ཐལ་ལབ་ན། འོ་ཁྱབ་པ་འཇལ་དགོས་འདྲ་ཞིག་འདུག་བ། འོ་འདུག་ཟིན་འདི་ཡང་ཁྱབ་པ་མ་འཇལ་ན་ད་ས་དེ་སླེབས་ཡིན་དགོས་རེད། དེ་གཅིག་བྱས། དེ་ནས་རྣམ་གྲོལ་ལམ་རྣམས་ལ་དགེ་སྦྱོང་ཚུལ་གྱི། ད་དེ་འགྲིག་པ་ཅིག་སྤངས་པ་དེ་ཡང་དགེ་སྦྱོང་ཚུལ་གྱི་འབྲས་བུ་བྱེད། རྣམ་གྲོལ་ལམ་དེ་ཡང་དགེ་སྦྱོང་ཚུལ་གྱི་འབྲས་བུ་བྱེད། ད་གིན་ང་ཚོ། དགེ་སྦྱོང་ཚུལ་ནི་དྲི་མ་ལ་འབྲས་བུ་འདུས་བྱས་འདུས་མ་བྱས་གཉིས་ཡོད་ལབ་ཚར་ཡིན་པ། འོ་ན་དེ་བྱེད། ད། སྤངས་པ་འགོག་པའི་བདེན་པ་དང་། རྣམ་གྲོལ་ལམ་ད། དེ་ད་ཐོབ་པའི་རྣམ་གྲོལ་ལམ་ཟེར་ན་མི་འདུག་དེ་གཉིས་པོ་དེ་དགེ་སྦྱོང་ཚུལ་གྱི་འབྲས་བུ་ལ་བཞག་དགོས་ཡིན་སོང་ཙང་། དེ་ལ་གནས་པའི་གང་ཟག་དེ་ག་རེ་ཆགས་འགྲོ་གི་རེད། དགེ་སྦྱོང་ཚུལ་གྱི་འབྲས་གནས་ལབ་འདུག་དེ་ལྟར་བྱས་ན། ཐེག་ཆེན་གྱི་མཐོང་ལམ། བར་ཆད་མེད་ལམ་དང་། རྒྱུན་མཐའ་བར་ཆད་མེད་ལམ་དེ་དགེ་སྦྱོང་གི་ཚུལ་དང་། ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་སེམས་དཔའ་དང་། སངས་རྒྱས་འཕགས་པ་རྣམས་དགེ་སྦྱོང་ཚུལ་གྱི་འབྲས་གནས་སུ་བཞག་དགོས་ཏེ་གསུངས་འདུག་ད་ཡང་འདི་ལྟ་ཚུལ་གཏོང་བསྡད་ཀྱི་རེད། ཡ་ད་འོ་ན་ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་སེམས་དཔའ་ཆོས་ཅན། ཅན་སོ། ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་སེམས་དཔའ་དེ་ཆོས་ཅན། དགེ་སྦྱོང་ཚུལ་གྱི་འབྲས་གནས་ཡིན་པར་ཐལ།